རྒྱས་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན། བསྐྱར་དུ་ཁྱེད་རང་ཚོ་དང་ཞལ་མཇལ་བྱུང་བ་དགའ་པོ་ཞེ་དྲག་བྱུང་ལ། ཁྱེད་རང་ཚོ་བསྐྱར་དུ་དེ་ཡར་ཕེབས་པ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ད་དེ་རིང་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་འཛམ་གླིང་སྐྱེས་མའི་དུས་ཆེན། འཛམ་གླིང་ཨ་མ་ལགས་དུས་ཆེན་སོང་ཙང་ངས་གནམ་འོག་གི་སྐྱེས་མ་ཡོངས་ལ་ཡང་ཁྱེད་རྣམ་པ་སྤྲོ་པོ་ཡོང་བ་དང་། ཁྱེད་རྣམ་པ་ནད་མེད་ཚེ་རིང་དང་། ཨ་ནི་བསམ་དོན་ལྷུན་ཞིང་འགྲུབ་པ་ཡོང་བ་ཤོག་ཅེས་སྨོན་ལམ་རྒྱབ་ཀྱི་ཡོད། ད་ངས་དེ་རིང་ཁྱེད་རང་ཚོ་ལ་ཡང་ག་རེ་ཞུ་འདོད་བྱུང་ཟེར་ན། འཛམ་གླིང་སྐྱེས་མའི་དུས་ཆེན་ཟེར་ཡག་ཉིན་མོ་འབྱོར་བ། འོ་འདི་ག་འདྲས་བྱུང་བ་རེད། འདི་བྱུང་ལུགས་དང་བྱུང་སྟངས་འབྱོར་བ། འོ་འདི་ཁྱེད་རང་ཚོ་ལ་ཡང་རོབ་ཙམ་ཞུ་འདོད་བྱུང་སོང་། ཁྱེད་རང་ཚོ་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་ད་འཛམ་གླིང་སྐྱེས་མའི་དུས་ཆེན་ཟེར་དུས་ཙམ་པ་གཙོ་བོ་ལབ་སྲོལ་གཉིས་འདུག་འོ་འདི་གཅིག་དེ་སྲོལ་རྒྱུན་གྱི་སྐྱེས་མའི་དུས་ཆེན་དང་། དེང་དུས་ཀྱི་སྐྱེས་མའི་དུས་ཆེན། ད་སྲོལ་རྒྱུན་གྱི་སྐྱེས་མའི་དུས་ཆེན་ཟེར་དུས་ཙམ་པ་དེ་ས་ཆ་དེ་བྱུང་སའི་ས་ཆ་དེ་གྷི་རིག་ཟེར་ས་ཆ་དང་། ད་རྒྱ་སྐད་ཐོག་ནས་ཞུས་པ་ཡིན་ན་ཤི་ལ་ཟེར་ས་ཆ་དེ་ཨ་ནི་ཉི་མ་ད་ཁོ་རང་ཚོ་གི་ལབ་སྲོལ་ལ་ཡང་སྐྱེས་མའི་དུས་ཆེན་བྱས། ཡིན་ནའི་ལས་གཙོ་བོ་སྲུང་བརྩི་བྱེད་ས་དེ་ཁོ་རང་ཚོའི་ཡུལ་གྱི་ལྷ་མོ་ལ་ཡང་ཨ་ནི་སྲུང་བརྩི་བྱས་བྱས་ཉིན་མོ་གསུམ། ཉིན་མཚན་གསུམ་ལ་ཡང་ཨ་ནི་སྲུང་བརྩི་བྱེད་ཀྱི་ཡོད་རེད་ས། ད་ཡིན་ནའི་ལས་ད་ལྟ་ངས་ཁྱེད་རང་ཚོ་ལ་ཞུ་ཡག་གི་ད་སྲོལ་རྒྱུན་མ་ཡིན་པའི་ད་དེང་དུས་ཀྱི་སྐྱེས་མའི་དུས་ཆེན་ཟེར་ཡག་ཅིག་འདུག་ཨ། འོ་འདི་དང་ད་ད་ལྟ་སྲོལ་རྒྱུན་གྱི་སྐྱེས་མའི་དུས་ཆེན་དེ་ཕལ་ཆེར་འབྲེལ་བ་མི་འདུག་ད་ང་རང་ཚོའི་ད་ལྟ་ད་དེང་དུས་ཀྱི་སྐྱེས་མའི་དུས་ཆེན་ཟེར་ཡག་འདི་ད་ས་ཆ་ག་པར་བྱུང་བ་རེད་ཟེར་ན། ཨ་རི་རྒྱལ་ཁབ། ཨ་རི་ལ་ཡང་བྱུང་ཤག་ཨ་རི་ལ་ཡང་སྔོན་མ་ད་སྔོན་མ་སྤྱིར་1775་ནས་བྱས་བྱས་1783་ལོའི་དེའི་བར་དེ་ཡང་སི་ཝིལ་ཝར་བྱུང་བ། ནང་འཁྲུག་དམག་རྒྱབ་ཡ་འདི་བྱས་བྱས་ད་མི་མང་པོ་ཡ་ཤི་རྨས་བྱུང་ཡ་འདི་རྙོག་དྲ་བྱུང་བའོ། འོ་དེ་རྙོག་དྲ་དེ་ཚར་ཚར་བའི་ལོ་དེ་བ་ལ་ཡ་རེད་ཤག་ཨ་ནི་ཨ་རི་རྒྱལ་ཁབ་ས་ཆུང་ཆུང་ཅིག་ལ་ཡ་ནང་མི་ཞིག་འདུག་དེ་ཡ་ཨ་མ་ལགས་ཅིག་བྱས། ཨ་མ་ལགས་དེ་ཡ་ཨ་ནི་བུ་ཞིག་དང་བུ་མོ་ཞིག་འདུག་ཨ་མ་ལགས་དེའི་མཚན་ལ་ཡ་ཨེན་ཟེར་གི། ཨ་ནི་ཨ་མ་ལགས་དེ་ཞི་བདེ་ལ་ཡ་དགའ་པོ་ཡོད་མཁན་ཨ་མ་ལགས་ཅིག་རེད་ཤག་ཁོང་གིས་ད་དམག་འཁྲུག་ཚར་ཚར་དུས་ཙམ་པ། མི་ཚང་མང་པོ་ཡ་ད་དཀའ་ལས་བྱུང་ཡོད་རེད་པ། ཁ་ཤས་ལ་ཡ་སྤུ་གུ་ལྷག་བྱས། ཨ་ནི་ཡ་ཕ་མ་གྲོངས་ཚར་བྱས། ཨ་ནི་ཡ་ཁ་ཤས་ལ་ཡ་དམག་འཁྲུག་རྐྱེན་པས་ཀྱི་ཨ་ནི་ཕ་མ་བཞུགས་བྱས་སྤུ་གུ་གྲོངས་ཚར་བྱས། ཨ་ནི་སོ་སོའི་སྤུན་མཆེད་འདྲ་གྲོངས་ཨ་འདྲ་བྱས་པ་དཀའ་ངལ་མང་པོ་ཡོད་མཐོང་དུས་ཙམ་པ། ཨ་མ་ལགས་དེ་ཉིན་མོ་ཅིག་སྲུང་བརྩི་བྱེད་ཡག་འགོ་བཙུགས་ཤག་འོ་ཉིན་མོ་དེ་ཡ་Mother's Friendship Day ཟེར་གི། འོ་དེ་ཨ་མའི་མཛའ་བརྩེའི་ཉིན་མོ་ཟེར་བ། ད་བོད་སྐད་ཐོག་ནས་ཞུས་ན། ཨ་འདྲ་སྲུང་བརྩི་བྱས་བྱས་དེ་ཉིན་མོ་དེ་ཡ་ཨ་མ་ལགས་དེ་གི་ད་སྐྱེས་མ་ཚང་མ་ད་ཨ་མ་ཚང་མ་ཚུར་འཛོམས་བྱས། ཨ་ནི་ཕན་ཚུན་ཆ་རོགས་གནང་རེས་བྱས། ཨ་ནི་སེམས་གསོ་བཏང་རེས་བྱས། ད་ཁོ་རང་ཚོ་ཅི་འདྲ་མི་འདྲ་རེ་ཅིག་བཤད་བྱས་བྱས་ད་ཉིན་མོ་ཨ་འདྲ་ཅིག་སྲུང་བརྩི་བྱེད་ཀྱི། ཨ་འདྲ་བྱེད་དུས་ཙམ་པ་ད་དེའི་རྗེས་ལ་ཡ་སྤྱིར་1905་ལོ་ལ་ཡ་ཨ་ནི་ཨེན་ཟེར་མཁན་ཨ་མ་ལགས་དེ་གྲོངས་ཤག་ཨ་མ་ལགས་དེ་གྲོངས་དུས་ཙམ་པ་ཁོང་གི་བུ་མོ་ཨེ་ན་ཡོད་རེད་པ། ད་ཨེ་ན་གིས་ཨ་ནི་ད་མི་གྲོངས་ད་ཕྱི་རྒྱལ་ལ་ཡིན་ན་མི་གྲོངས་དུས་ཙམ་པ་མྱ་ངན་དེ་མཆོད་ཁང་ནང་ལོགས་ལྷ་ཁང་ནང་ལོགས་ལ་ཡ་བྱེད་ཀྱི་འདུག་ཨ། ལྷ་ཁང་ནང་ལོགས་མོ་རང་གིས་ད་ཨ་མ་ལགས་མ་གྲོངས་གོང་ལ་ཡ་ཨ་མ་ལགས་མཉེས་ཤོས་གནང་ཡག་གི་ཨ་ནི་ལི་ཤི་འདྲ་པོ་ཡོད་པའི་མེ་ཏོག་ཞིག་འདུག་འོ་དེ་500་ཕར་བཀྲམ་ཨ་འདྲ་བྱས་ད་མྱ་ངན་བྱེད་སྟངས་དེ་ད་ཁྱབ་ཆེན་པོ་རེ་བྱས་པ་འདྲ་བྱས། ཨ་ནི་དེ་གཞུག་དེ་མོ་རང་གིས་ད་ཨ་མ་ལགས་མ་གྲོངས་གོང་ལ་ཡ་ད་ཐུགས་ལ་ཡ་སོ་སོའི་གི་ད་བྱེད་དགོས་བསམ་ཡག་གི་ལས་ཀ་འབྱོར་པ་འདུག་ད་ཉིན་མོ་ཞིག་སྲུང་བརྩི་བྱེད་དགོས་རེད་པ། འོ་དེ་མུ་མཐུད་ནས་འགྲོ་ཡག་ཆེད་དུ་ལ་ཡ་མོ་རང་གིས་གཞུང་ལ་ཡ་སྙན་ཞུ་བརྒྱབ་བྱས། ཨ་ནི་འཛམ་གླིང་སྐྱེས་མའི་དུས་ཆེན་ཟེར་བྱས་གནམ་འོག་གི་བུ་ཕྲུག་ཚང་མས་ཀྱིས་སོ་སོའི་ཕ་མ་ཡ་སོ་སོའི་ཨ་མ་ལགས་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཉིན་མོ་ཞིག་སྲུང་བརྩི་བྱེད་ཐུབ་ན་ཡག་པོ་འདུག་ཟེར་བྱས་མོ་རང་གིས་སྙན་ཞུ་བརྒྱབ་འདུག་ཨ། སྙན་ཞུ་བརྒྱབ་དུས་ཙམ་པ་ད་སྙན་ཞུ་བརྒྱབ་དང་ལམ་སང་ཡ་བྱེད་མཁན་དེ་རང་མ་རེད་པ། མོ་རང་གིས་དཀའ་ལས་རབ་དང་རིམ་པ་བརྒྱབ་བྱས་ད་བརྒྱབ་བྱས་ད་སྙན་ཞུ་ཡང་སེ་ཡང་སེ་བརྒྱབ་ཡ་ད་འདི་མང་པོ་བྱས་བྱས། སྤྱི་ལོ་1910་ཐམ་པ་ལོ་ལ་སླེབས་དུས་ཙམ་པ་ཨ་ནི་གཞུང་ནས་ཡི་གེ་ཞིག་སླེབས་བྱས་ད། འཛམ་གླིང་སྐྱེས་མའི་དུས་ཆེན་ཟེར་བྱས་ཨ་འདྲ་ཅིག་སྲུང་བརྩི་བྱས་ན་འགྲིག་གི་རེད་ཟེར་བྱས་ཨ་ནི་ཡི་གེ་ཞིག་སླེབས་རེད། ཡིན་ནའི་ལས་ད་ཨ་ནི་ད་གཞུང་ནང་ལོགས་ལ་ཡ་ཨ་ནི་རྩོད་རྙོག་འདྲ་བྱུང་བྱས་ཨ་ནི་མི་དེ་ཚོས་ཁ་ཤས་ཀྱིས་ཨ་འདྲ་ལབ་འདུག་ད་ཨ་མའི་དུས་ཆེན་ཡོད་པ་ཡིན་ན་ཨ་ནི་རྨོ་ལགས་ཀྱི་དུས་ཆེན་དང་སྤོ་ལགས་ཀྱི་དུས་ཆེན་དང་ཨ་ནི་པ་ཕའི་དུས་ཆེན་དང་ཨ་ཁུའི་དུས་ཆེན་དང་ཟེར་ཡག་གི་དུས་ཆེན་ཨ་འདྲས་ཡོང་ཆོག་གི་རེད་པ་ཟེར་ཨ་འདྲས་ད་འདྲ་མི་འདྲ་ལབ་འདུག་ཡིན་ནའི་ལས་ད་གཞུང་ངོས་ནས་ད་ དེ་ཚོ་ཡ་མ་ཉན་བྱས་བྱས་ཕྱི་ལོ་1914་ལོ་ལ་ཡ་ཨ་ནི་དངོས་སུ་ལ་ཡ་ཨ་ནི་ལོ་ལྟར་རེ་བཞིན་སྤྱི་ཟླ་ལྔ་པའི་གི་རེས་གཟའ་ཉི་མ་གཉིས་པ་དེ་ཡ་ཨ་ནི་འཛམ་གླིང་སྐྱེས་མའི་དུས་ཆེན་ཟེར་ཨ་ནི་གཏན་འབེབས་བྱས་ཤག་བྱེད་དུས་ཙམ་པ་ད་དེ་ཉིན་མོ་དེ་ཡ་ནི་ད་ཕྲུ་གུ་དེ་གས་གས་ཕྲུ་གུ་ཙམ་མ་རེད་ད་འོ་རྒྱལ་ཁབ་གཞུང་ངོས་ནས་ད་དེ་ཉིན་མོ་དེ་ཡ་ཨ་རི་རྒྱལ་དར་བླངས་རྗེས་ཨ་ནི་གནམ་འོག་གི་སྐྱེས་མ་ཚང་མ་ཡ་གུས་ཞབས་མཚོན་ཡག་ཆེད་དུ་ལ་ཡ་རེད་ཤག་ཨ་ནི་ད་སོ་སོའི་བུ་ཕྲུག་དེ་གས་གས་སོ་སོའི་ཨ་མ་ལགས་དེ་གས་ལ་ཡ་ཨ་ནི་ད་ལྟ་ངས་ལ་ཡ་ལབ་ཡིན་པ་ལི་ཤི་འདྲ་པོ་ཡོད་པའི་མེ་ཏོག་ཅིག་ཡོད་རེད། འོ་སོ་སོའི་ཨ་མ་ཡ་མེ་ཏོག་དེ་ཕུལ་ཡ་ཨ་ནི་གཞན་པའི་གི་ལག་རྟགས་ཆུང་ཆུང་ཡོད་འདི་སོ་སོའི་ལག་པས་བཟོས་བཞག་ཀྱོག་ལག་རྟགས་ཆུང་ཆུང་ཡོད་འདི་དེ་ཡ་ཨ་འདྲས་ཀྱི་ལུགས་སྲོལ་ཆགས་ཤག་ཨ་ནི་ལུགས་སྲོལ་དེ་ད་རྒྱ་ཆེར་ཆེར་ཆེར་ཕྱིན་རྗེས་ཨ་མི་མང་པོ་ཞིག་གིས་ཨ་ནི་བསམ་མནོ་དྲུག་གསུམ་བཅོ་བརྒྱད་བཏང་རྗེས་ད་ཚོང་རའི་ནང་ལོགས་ཡོད་ཀྱོག་ཚོང་པ་དེ་གས་ད་ནམ་ལངས་རྗེས་ད་ཨ་མའི་དུས་ཆེན་ཉིན་མོ་དེ་ཡ་ཨ་ནི་ཨ་མ་ཡ་ལག་རྟགས་སྤྲད་ཡ་ཅ་ལག་ཨ་འདྲས་ཡོད་ན་ཡག་པོ་འདུག་ཨ་འདྲས་ཡོད་ན་ཡག་པོ་འདུག་བསམ་རྗེས་ད་ཁོང་ཚོས་ཚོང་འགོ་བཙུགས་རྗེས་ཨ་ནི་འདྲ་མིན་སྣ་ཚོགས་བཟོས་ཡོང་དུས་ཙམ་པ་ཨ་ནི་དེ་དུས་ཙམ་པ་ད་ཨེ་ན་གི་བྱེད་སྟངས་དེ་ཡ་ཡག་པོ་མཐོང་ཡོད་མ་རེད། མོ་རང་གི་སེམས་པའི་ནང་ལོགས་ལ་ཡ་ད་སྐྱེས་མའི་དུས་ཆེན་ཟེར་ཡ་དོན་སྙིང་གཙོ་བོ་དེ་ཨ་ནི་གནམ་འོག་གི་སྐྱེས་མ་དེ་ག་ལ་ཡ་ཐུགས་རྗེ་གནང་ཟེར་ད་སོ་སོའི་སེམས་གཏིང་ནས་སོ་སོའི་ལག་པས་བཟོས་བཞག་རྒྱུ་གི་ཟ་ཡ་ཡིན་ནའི་འདྲ་འཐུང་ཡ་ཡིན་ནའི་འདྲ་ཨ་ནི་ཅ་ལག་ཅིག་ཡིན་པ་ཡིན་ནའི་ལས་སོ་སོས་དཀའ་ལས་བརྒྱབ་བྱས་བཟོས་བྱས་ཨ་ནི་ཨ་མ་ལགས་ལ་ཨ་འདི་ཕུལ་བ་ཡིན་ན་ཡག་པོ་འདུག་བསམ་ཡོད་རེད། ད་མོ་རང་གིས་དངུལ་སྤྲད་བྱས་ཉོས་བྱས་ད་ཕ་མ་ཡ་སྤྲད་རྒྱུ་དེ་ཚོ་ད་མོ་རང་གི་ལྟ་བ་ནང་ལོགས་ལ་ཡག་པོ་མཐོང་ཡོད་མ་རེད། བྱས་ཙང་མོ་རང་གིས་དེ་ཡ་ད་རྒྱབ་གཏོད་བྱས་པ་ད། རྒྱབ་གཏོད་བྱེད་དུས་ཙམ་པ་ད་ཚོང་རའི་ནང་ལ་ཚོང་པ་དེ་གས་ཁོང་ཁྲོ་ཟ་བ་རེད། ཁོང་ཁྲོ་ཟ་བྱས་ད་མོ་རང་གིས་དེ་འདྲའི་སོ་སོས་བཟོས་རྒྱུ་ད་གཞུག་གུ་ཡང་ཨ་འདྲས་བྱེད་ཀྱི་ཟེར་ཨ་འདྲས་རེ་ལབ་བྱས་ད་གཞུག་མོ་རང་ལ་ཡང་ངོ་ལོག་རེ་བརྒྱབ་ཨ་འདྲས་བྱས་བྱས་རྙོག་དྲ་རུ་ཏོག་ཙམ་བྱུང་ཤག་ཨ་འདྲས་ཡིན་དུས་ཙམ་པ་ད་ཨེ་ན་ལོ་རྒན་གོག་ཆགས་དུས་ཙམ་པ་སྙིང་རྗེ་སྔོན་མ་གི་སོ་སོའི་རྒྱུ་ནོར་དཔལ་འབྱོར་ཡོད་པ་དེ་གས་ད་ཚོང་ཡིན་ནའི་ག་རེ་ཡིན་ནའི་ཨ་ནི་ལམ་འགྲོ་མ་རྒྱུག་བྱས་ཨ་ནི་ཚོང་ད་རྐུབ་རྡིབ། ཨ་ནི་དངུལ་མེད་པ་ཆགས། ཨ་ནི་གཞུག་གུ་ཡ་ད་མི་ནི་ཆ་ནད་པ་ཆགས་བྱས་ད་ཞེ་དྲག་མཐོང་ཡ་མེད་པ་ཨ་འདྲས་ཆགས་བྱེད་དུས་ཙམ་པ་ད་མོ་རང་གི་གྲོགས་མོ་གཅིག་གིས་རོགས་པ་བྱས་བྱས་ཨ་ནི་མོ་རང་སྨན་ཁང་གཅིག་ལ་ཡ་སྐྱེལ་འདུག་ཨ་སྨན་ཁང་དེ་ནང་ལོགས་བསྡད་ཨ་གཞུག་གུ་ཡ་མོ་རང་སྙིང་རྗེ་ད་རྒན་གསོ་ཁང་གཅིག་ནང་ལོགས་ལ་ཡ་གྲོངས་ཤག་ཨ་གྲོངས་དུས་ཙམ་པ་ད་མོ་རང་ཁ་ཆེམས་འབྱོར་པ་ཁ་ཆེམས་དེ་ཡ་ད་འཛམ་གླིང་ཨ་མའི་ཉིན་མོ་ཟེར་ཡག་གི་ཉིན་མོ་དེ་སྲུང་བརྩི་བྱེད་ཡག་དོན་སྙིང་དེ་ད་ག་ལེ་ག་ལེ་ནོར་འགྲོ་གི་འདུག་བྱས་ཙང་ཨ་ནི་ཉིན་མོ་དེ་མེད་པ་བཟོ་རོགས་གྱིས་ཅེས་ཁ་ཆེམས་བཞག་ཤག་ཡིན་ནའི་ལས་ད་ཁ་ཆེམས་བཞག་པ་ཡིན་ནའི་ལས་ཡིན་ནའི་གཞུག་གུ་ད་མེད་པ་བཟོས་ཡོད་མ་རེད། བྱས་ཙང་ང་རང་ཚོས་ད་ད་ལྟ་ཡི་སྲུང་བརྩི་བྱེད་དང་བྱེད་བཞིན་པའི་ཉིན་མོ་འདི་རེད། གཅིག་དང་ད་ལོ་རྒྱུས་ད་བྱུང་ལུགས་བྱུང་སྟངས་འབྱོར་པ་འོ་དེ་ཨ་འདི་རེད་ཤག་ད་ཨ་འདི་ཡིན་དུས་ཙམ་པ་ད་མོ་རང་གིས་ཨ་མའི་བཀའ་དྲིན་ཚོར་བྱས་ཨ་མའི་བཀའ་དྲིན་དེ་ཨ་ནི་སེམས་ལ་ཡ་ཉར་བྱས་ད་ཨ་མ་གྲོངས་ཚར་དུས་ཙམ་པ་མོ་རང་གིས་ད་ཨ་མའི་སྔོན་མ་གི་བྱེད་སྒོ་བསམ་ཡ་ལས་ཀ་དེ་མོ་རང་མུ་མཐུད་བྱས་རེད་པ། དེ་ཨ་མའི་བཀའ་དྲིན་རྗེས་དྲན་ཅིག་རེད། ཡིན་ནའི་ལས་ད་གཅིག་ད་ཨ་མའི་ཉིན་མོ་འདི་ཙམ་མ་ཟད་ཨ་ནི་དུས་དང་རྣམ་པ་ཀུན་ཏུ་ལ་ཡ་ཨ་མའི་བཀའ་དྲིན་སེམས་ལ་ཡ་བཞག་དགོས་ཡ་དེ་ང་རང་ཚོ་ད་བུ་ཕྲུག་ཚང་མའི་ལས་འགན་རེད། ཨ་ནི་ངས་ད་མཇུག་མ་སྒྲིལ་གོང་ལ་ཡ་ཁྱེད་རང་ཚོ་ལ་ཡ་ཚིགས་བཅད་ཅིག་ཚིགས་བཅད་ཅིག་ཁྱེད་རང་ཚོ་ལ་ཡ་ཞུ་འདོད་བྱུང་སོང་སྟེ། བུ་ཕྲུག་མི་བྱེད་ཕ་མ་སུ་ཞིག་ཡོད། བརྩེ་བས་མི་བསྐྱང་ཡབ་ཡུམ་གང་ན་ཡོད། ལྷག་པར་སྙིང་ནས་བསྐྱངས་པའི་དྲིན་ཆེན་མ་ཡུམ་གྱི། བཀའ་དྲིན་དྲན་མཐར་མིག་མཐར་ཆུ་ཡིས་བརླན། དེ་འདྲ་རེད་ཤག་ཨ་ནི་དེ་རིང་ད་ད་མཚམས་བཞག་ཡིན། ལྷན་རྒྱས་ཚོ་མཉེས་པོ་བྱུང་ཡོད་རེ་བ་ཡོད། ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོས་སབ་སི་ཀ་རེབ་གནང་ཡ་མ་བསྙེལ་གནང་ལ་ཡ། ཐུགས་རྗེ་གནང་། ང་རང་ཚོ་རྗེས་མ་མཇལ་ཡོང་།